ད་དངོས་གནས་བྱས་ན་ང་རང་ཚོ་ཅིག་སྡུག་བསྔལ་ཡོང་ཡག་གི་རྐྱེན་གཙོ་ཆེ་ཅིག་རང་གི་ལུས་ཁོ་རང་ཡོད་པ་རེད་ད། ཅིག་ཁ་སང་སྙིང་དང་མཁྲིས་པ་དང་མཆིན་པ་དང་གློ་བ་དང་ཡང་མཁལ་མ་དང་ད་ག་རེ་བས་ན་རྒྱུ་མ་དང་ད་འདི་ཚོའི་གྲས་ཀྱི་ཨ་ནི་ད་ནི་འདི་ཚོའི་གྲས་ཀྱི་ཨ་ནི་ཏོག་ཙམ་མ་འགྲིག་པ་ད་ནས་ན་ཚ་ཡོང་བསྡད་ཀྱི་འདུག་བ། ད་ག་ནང་བཞིན་ཁོ་ན་ཁྲག་ལུས་འཚོ་ཡག་དེ་ཁྲག་ག་ཚོད་རེད་ད། ཁྲག་ལ་བརྟེན་ནས་ཀླད་པ་དེ་འཚོ་དགོས་ཀྱི་ཡོད་རེད། ཀླད་པ་འཚོ་བ་ལ་བརྟེན་ནས་སྲོག་འཚོ་གི་ཡོད་རེད། ཡིན་ནའི་ཁྲག་གི་རྐྱེན་པས་ཁྲག་མང་དྲགས་མང་དྲགས་པའི་སྐྱོན་ཅིག་དང་། ཉུང་དྲགས་ཉུང་དྲགས་པའི་སྐྱོན་ཅིག་དང་། དཀའ་ཉེན་པོ་འདུག་བ་ཟེར་རེད། ཨ་ནི། དཔེར་ན་ང་ཚོ་ཤ་རྒྱགས་པ་རུ་ཆ་བཞག་པ་ཡིན་ནའི། ང་ཚོ་སྤྱིར་བཏང་ང་ཚོ་ད་ཨ་ཁོ་མི་རྒྱགས་པ་འདུག་ཟེར་ཁོ་སྐྱིད་པོ་བྱུང་ཤག་ཟེར་ང་ཚོ་བཤད་ག་བྱེད་པ་རེད། ངོ་མ་རུ་འདི་བྱས་ན་རྒྱགས་དྲགས་ན་ཅིག་འགྲིག་མི་འདུག་བ། ཧར་ཊི་ཨེ་ཊེག་ཡོང་ཡ་ཉེན་ཁ་འདུག་དེ་གཅིན་སྙི་ཕོག་ཡ་ཉེན་ཁ་འདུག་མང་པོ་འདུག་བ། རྒྱགས་དྲགས་དྲགས་པའི་ཅིག་འགྲིག་མི་འདུག་བ། སྐམ་དྲགས་དྲགས་པའི་ཅིག་འགྲིག་མི་འདུག་བ། རེད་བ། ད་དེ་ཚང་མ་ལོ་ལུས་ཁོ་ར་གང་ཡོད་ཡོད་དེ་བ། ད་དེ་དེས་མཚོན་པའི་གང་ལྟར་ལུས་ཁོ་ར་དེ་ག་ས། ཅིག་རུ་རུ་སོང་བ་ནང་བཞིན་རེད། གང་ལྟར་པའི་འགལ་རྐྱེན་མང་པོ་ཅིག་རུ་རུ་ཆགས་བསྡད་མཁན་ཅིག་གི་ལུས་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་པའི་དུས་ཙ་ནས་ངོ་ཐོག་འཕྲོད་ན་ལུས་ཁོ་ར་འཕྲོད་དགོས་ཡ་ཅིག་ད་འདི་ད་དུང་ཡང་ཡང་ཡང་བསམ་བློ་བཏང་པ་ཡིན་ན། སྐྱེ་རྒ་ན་འཆིའི་སྡུག་བསྔལ་ཅན་གྱི་ལུས་འདི་སུས་བླངས་ཟེར་གྱི་འདུག་ཟེར་ལབ་ན། ད་མ་རིག་པའི་སྒང་ལ་ཡོང་གི་འདུག་བ། ང་རང་གི་སེམས་འདི་མ་རིག་པའི་གཞན་དབང་དུ་བཏང་བྱས། དེ་ལ་བརྟེན་ནས་མི་འདོད་བཞིན་དུ་སྡུག་བསྔལ་དེ་ཡིན་ཏེ། བསྐལ་པ་ནས་བསྐལ་པ་ཚེ་རབས་ནས་ཚེ་རབས་ལ་ད་འདུག་སྟེ་བསྡད་པ་རེད་ད། ད་དངོས་གནས་དྲང་གནས་སྡུག་བསྔལ་མི་འདོད་པ་ཞིག་ཡོད་ན། སྐྱེ་རྒ་ན་འཆིའི་སྡུག་བསྔལ་ལ་མི་འདོད་པའི་བློ་ཞིག་སྐྱེ་གི་འདུག་ན། ད་དེ་ཆུ་ཚ་ཆུ་ལོག་ཡོང་ཡག་གི་སྡུག་བསྔལ་དེ་ཆུ་ལོག་གི་རྐྱེན་པས་སྡུག་བསྔལ་དེ་མི་འདོད་པ་ཡོད་ན། ཆུ་ལོག་ཡོང་ཡག་གི་རྐྱེན་རྩ་དེ་བསམ་བློ་བཏང་ནས་ད་རྐྱེན་རྩ་དེ་ནས་རྩ་བ་དེ་བཀག་དགོས་པ་རེད་ད། དེ་ནང་བཞིན་བྱས་ནས། ང་རང་ཚོ་ན་ཚ་མང་པོ་ཅིག་དེར་སྐྱེ་ས་སྔོན་འགོག་བྱས་བྱས། ཆུང་ཆུང་སྒང་ནས་ཁབ་འདི་རྒྱབ་ཅིག་བྱས་བྱས། ཨ་ནི་ལོ་མང་པོ་ན་ཚ་དེ་མ་ཡོང་ཡག་སྔོན་འགོག་བྱེད་ཀྱི་འདུག་བ། ད་ལྟ་འདི་སོར་བྱེད་དགོས་ཡ་ཅིག་ཡིན་པ་རེད།